པ་གཅིག་ཀྱང་མེད་པའི་ཐོག་ནས་ཨ་ནི་སྤྱི་མོས་ཀྱི་ཐོག་ལ་གཏན་འཁེལ་ཐུབ་ཡ་དེའང་ཁོ་གཟི་བརྗིད་ཅིག་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་འཐབ་རྩོད་ཀྱི་ཐོག་ལ་ཡང་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་ཞེས་རྒྱལ་ཁབ་ཚང་མ་ལ་ལབ་བཅུག་གི་ཡོད་རེད། དེ་ལ་ཡང་ད་ཁ་གཏད་ཟེར་ནའི་རེད། དེ་ལ་ཡང་གདོང་ལེན་བྱེད་ཡ་གི་ལམ་ཁ་དང་པོ་སོ་གཅིག་དེ་ཆགས་ཡོང་གི་ཡོད་རེད། ཡིན་དུས་སྔོན་མ་ནས་ངས་ཞུས་པ་ནང་བཞིན་བྱས་ནས་བཀའ་ཤག་སྐབས་16པའི་གི་བོད་དེ་ལོ་རྒྱུས་ཀྱི་རང་བཙན་གྱི་གནས་བབ་ཐོག་ནས་ངོས་འཛིན་ཅིག་དགོས་ཀྱི་འདུག་ཟེར་ཡ་དེ་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་ལོ་རྒྱུས་འདི་འགྱུར་བ་བཏང་ཐུབ་ཡ་མེད་པ་ཅིག་དང་འཁྱོག་བཤད་བྱས་ན་འགྲིག་གི་མེད་པའི་གོ་བརྡ་སྤྲད་དགོས་ཡ་ཅིག་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་རྒྱ་ནག་གིས་བཤད་ཟེར་ལབ་པ་ནང་བཞིན་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནེ་ཙོ་ནང་བཞིན་བྱས་ནས་བོད་ཀྱི་ལོ་རྒྱུས་མ་བལྟས་པ་བྱས་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་བྱས་ནས་བཤད་བསྡད་ཡ་དེ་ཚོ་འགྲིག་གི་མེད་པ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ཀྱི་ལོ་རྒྱུས་གནས་བབ་དེ་ངེས་པར་དུ་བལྟ་དགོས་ཡ། ང་ཚོའི་མི་རབས་དེ་གིས་མ་བལྟས་པ་ཡིན་ན་དེ་གཞན་པ་ལྟ་མཁན་ཡོང་གི་མེད་པ་དེ་གསལ་པོ་རེད་བ། དེ་གཞན་པ་སུ་གཅིག་གིས་བཤད་དགོས་ཡ་གལ་ཡོད་མ་རེད། ད་ལྟ་ཨ་མི་རི་ཀའི་ནང་དེ་ཁྲིམས་ཆགས་པ་ཡིན་ན་རྒྱལ་ཁབ་གཞན་པ་སོ་སོ་སོའི་ནང་ལོགས་ལ་ད་ང་ཚོའི་ལུང་པ་སོ་སོའི་གི་ཆབ་སྲིད་ཀྱི་གནས་བབ་ལ་གཞི་བཞག་ནས་ཨ་ནི་ཕ་གིའི་གི་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་ཁྲིམས་ཀྱི་ངོ་བོ་ཡིན་ནའི་རེད། གྲོས་ཆོད་ངོ་བོ་ཡིན་ནའི་རེད། བསྒྲགས་གཏམ་གྱི་ངོ་བོ་ཡིན་ནའི་རེད། ཨ་ནི་དེ་ལུང་པ་སོ་སོའི་ནང་ལ་ཡང་འབད་བརྩོན་བྱེད་ཡ་དེ་ང་ཚང་མ་ལོ་རང་བཙན་དབུ་མ་སུ་འདྲ་བཤད་ཀྱི་ཡོད་པ་ཡིན་ནའི་ཚང་མ་ལོ་མཉམ་རུབ་ཀྱི་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས།